མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉན་པོའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ། རྩོམ་པ་པོ་སྐལ་བཟང་དགྲ་འདུལ་ལགས་ཀྱིས་བརྩམས་པའི་ཇག་པ་གཡང་སྐྱབས་དང་སྲས་མོ་མེ་ཏོག་ལྷ་མཛེས་ཞེས་པའི་སྒྲུང་རིང་འདི་སྒྲོག་འདོན་མཛད་རྒྱུ་ཡིན། འགོ་བརྗོད། རྩྭ་ཐང་དང་གྲོང་ཁྱེར། གཞལ་ཁའི་ཉི་གཞོན་གསེར་འོད་ལམ་ལམ་ངང་། ཇོ་མོ་བླ་རིའི་ཕྲག་ནས་འཛུམ། རི་འདབས་ཀྱི་འཁྱགས་ཕྲན་ནི་རིན་ཆེན་གྱི་ནོར་བུ་ཞིག་ལྟར་འོད་དུ་འཚེར། རྒྱང་རིང་དུ་བསྣོལ་བའི་ཕ་ཆུ་གཡུ་འབྲུག་ལྟར་ཀྱག་ཀྱོག་ཏུ་རྒྱུག་པ་ནི། ཤར་གྱི་རྫ་རི་སྨུག་པོ་འདིའི་དར་དཀར་གྱི་སྐེ་རགས་ཤིག་དང་མཚུངས། ལུག་རྣམས་རིམ་བཞིན་ལྷས་རའི་འདབས་སུ་འཁོར་ཞིང་། མ་ཎི་དང་སངས་རྒྱས་ཀྱི་སྐུ་བརྙན་བརྐོས་པའི་ཕ་བོང་དེ་དག་ཀྱང་སེམས་ལྡན་ཞིག་དང་འདྲ་བར་གསོན་ཤུགས་ལྡན། ཁོ་མོས་མ་ཎི་དང་སྐུ་བརྙན་མེད་པའི་རྡོ་ཙོག་ཞིག་གི་སྟེང་ཙོག། རྡོ་བརྐོས་དེ་དག་ནི་ནམ་ཡང་འགྱུར་བ་མེད་པ་ལྟར་དེ་ལྟར་དུ་གནས། ཁོ་མོ་ནི་སྐྲག་གིས་འཚེར་བའི་གདོང་ལས་ཞི་ཉམས་ཡོངས་སུ་མ་ཡལ་རུང་། ལང་ཚོའི་ཉམས་ཤིག་བཞད་འགོ་ཚུགས། ཁོ་མོའི་ཁྲ་ལ་སྒོར་བའི་མིག་ཟུང་གཉིས་རྒྱང་རིང་དུ་འོད་ཆེམ་ཆེམ་ངང་བཞུར་འགྲོ་བའི་ཕ་ཆུ་ལ་ཅེར་ནས་འདུག། དེ་ནི་ཕལ་ཆེར་རྒྱང་རིང་གི་གྲོང་ཁྱེར་ཆེན་པོ་ནས་ཡོང་བའི་ཨ་ཁུས་འཆད་པའི་གྲོང་ཁྱེར་གྱི་གཏམ་རྒྱུད་ཉན་རྗེས། ཕ་ཆུ་དེ་མཐའ་མ་ཨ་ཁུ་ཡོད་སའི་མཛེས་སྡུག་གི་གྲོང་ཁྱེར་དེར་སླེབས་པར་མིན་ནམ། ཨ་ཁུ། བརྙན་འཕྲིན་ཟེར་བ་དེ་གེ་སར་གྱི་སྒྲུང་ནང་བཞིན་ལྟད་མོ་ཆེན་པོ་ཡོད་དམ། གེ་སར་གྱི་སྒྲུང་གི་ཀ་བར་ཚུད། དེ་ལ་དངོས་སུ་མི་མཐོང་རྒྱུ་ཡོད་ལ། མི་གསོན་པོ་ནང་བཞིན་སྐད་ཆ་ཤོད་རྒྱུ་རེད། ཨ་ཡ་མཚན། བྱས་ན་ཨ་ཁུ། གེ་སར་རྒྱལ་པོ་དངོས་སུ་མཇལ་ཨེ་ཐུབ། ཁོ་མོ་ཡ་མཚན་གྱིས་གང་བའི་ཁྲ་ལ་སྒོར་བའི་མིག་ཟུང་ཆེན་པོ་གཉིས་ཨ་ཁུའི་གདོང་ལ་ཅེར་ཞིང་། ཨ་ཁུའི་རྫོགས་མཐའ་མེད་པའི་ངོ་མཚར་གྱི་གཏམ་རྒྱུད་དེས་ཁོ་མོའི་ཡིད་དབང་ཡོངས་སུ་བཀུག། ཨ་ཁུས་རྡོ་དང་ཚེར་མས་བཏུམས་པའི་འགྱུར་བ་ཅི་ཡང་མེད་པའི་ལམ་ཕྲན་དེ་བརྒྱུད་ནས་འབྲོག་སྡེར་ཡོང་ཐེངས་རེ། ཁྱེད་ཚོ་ངོ་མ་རྗེས་སུ་ལུས་འདུག་ཟེར། རྗེས་སུ་ལམ་ཅུང་ཟད་བདེ་མོ་འགྱུར་ཚེ། ཨ་ཞེ་རྒན་མོ་གནས་མཆོག་པོ་ཏ་ལ་མཇལ་བར་ཁྲིད་ཆོག། གནས་མཆོག་པོ་ཏ་ལ་མཇལ་རྒྱུ་ནི་ཨ་ཞེ་རྒན་མོའི་ཚེ་མཇུག་གི་རེ་བ་གཅིག་པུ་དེ་ཡིན། ཨ་ཞེས་མིག་ཟུང་བཙུམས་ནས་སྐུ་རྒྱུ་ལི་ལས་གྲུབ་པའི་སྐུ་བརྙན་དེ་དག་རེ་རེ་བཞིན་ལྕགས་རྩིག་ཏུ་གཏུགས་རྗེས་ཨ་ཁུའི་ལག་ཏུ་སྤྲད། ལྷ་ལྡན་གྲོང་དུ་བླ་མ་ཆེ་གེ་མོའི་མདུན་དུ། སླར་རབ་གནས་ཐེངས་གཅིག་བྱས་ན། དེ་བས་ང་ཚོའི་མུ་གེ་དང་བར་ཆད་བཟློག་ཐུབ། ཨ་ཞེ་རྒན་མོའི་གདོང་ལ་འཕྱུར་བའི་འཛུམ་མདངས་ཀྱི་གཉེར་མ་རིམ་བཞིན་ཐོད་པའི་མཚམས་སུ་འཕྱུར། ང་ཚོས་ཨ་ཁུ་བརྒྱུད་དེ་ངོ་མཚར་ཆེ་བའི་ཕྱི་ལོགས་ཀྱི་འཇིག་རྟེན་ལ་ཤེས་རྟོགས་གང་མང་ཐུབ། ཨ་ཞེ་རྒན་མོས་ཀྱང་རྒྱུན་དུ་ཨ་ཁུ་ཕྱིར་ཡོང་རྒྱུར་སྒུག། ལོ་སྔོན་མར། ཨ་ཁུས་མིག་གཉིས་ཐང་བོ་མེད་པའི་ཨ་ཞེ་རྒན་མོར་མིག་ཤེལ་ཞིག་བྱིན་ཏེ། ཨ་ཞེ་ལ་བདེ་སྣང་ཅུང་ཟད་བྱིན་པས། ཕལ་ཆེར་ཨ་ཞེ་རྒན་མོ་ཡང་ཚ་མོ་སྒྲོལ་མ་དང་འདྲ་བར། ཕྱི་རོལ་གྱི་ངོ་མཚར་རིག་གནས་དེའི་ཡིད་དབང་འགུག་པ་དང་། དེ་ལ་རེ་སྨོན་གྱིས་གང་། ཨ་ཕས་ཨ་ཁུ་སླར་གྲོང་ཁྱེར་དུ་ཕྱིར་མ་ལོག་པའི་རེ་བ་བྱེད། འོན་ཀྱང་ཨ་ཁུས་དེ་ཁས་ལེན་མ་བྱས། ཨ་ཁུས་ཁྱེར་ཡོང་བའི་ཁྲ་སིལ་གྱི་རས་ཆ་དང་། འགྱིག་གི་སྣོད་ཆས་དེ་དག་ལ་ཨ་ཕ་དགའ་སྣང་མེད་པར་གྱུར། ཨ་ཕའི་བསམ་ཚུལ་དེ་ལ་རྒྱུ་མཚན་མེད་པ་མ་ཡིན་ཏེ། གཡང་སྐྱབས་ཚང་དང་རྩྭ་ས་འདབས་འབྲེལ་ཡིན་པའི་བདེ་རབ་ཚང་གི་བུ་མང་བས། བློ་ཤེད་ཀྱིས་རྒྱུན་དུ་རྩྭ་མཚམས་ལས་བརྒལ་བ་དང་། ད་དུང་བདེ་རབ་ཚང་གི་བུ་རྒན་པ་མཐུ་སྟོབས་ཀྱིས་སྒྲོལ་མ་གཅིག་པུར་ལུག་འཚོ་སྐབས་མོ་ལ་བརྙས་ཡང་ཡང་བསྐོ་ཡི་ཡོད། རྩྭ་སའི་དོན་དུ་ཨ་ཕ་དོན་ཡོད་རྒྱུན་དུ་ཕམ་ཁ་འཁྱེར་དགོས་བྱུང་། ཨ་ཁུ་ནི་ཁོ་ཚོའི་བར་གྱི་འགལ་བ་དེར་སྣང་འཇོག་བྱེད་འདོད་མེད། ཨ་ཕས་སྒྲོལ་མ་དང་ཁོ་མོ་གཅུང་མོ་ཚོར་ཡིད་ཆེས་ཀྱིས་མིག་གཉིས་ལྟ་བཞིན། ཁྲོ་བའི་ཁུ་ཚུར་ས་ལ་འདེགས་པ་དང་། དབུགས་རིང་ནར་ནར་གསོད། སྒྲོལ་མས་ཨ་ཕའི་ངང་ཚུལ་ལ་ལྟ་བཞིན། ཨ་ཞེ་རྒན་མོ་སྐྱེ་བ་ཕོ་ལུས་ཐོབ་པར་ཤོག་ཅེས་པའི་སྨོན་ལམ་དེ་སེམས་ཁོང་དུ་འཁྱེར། ལོ་ཤས་རྗེས་ཨ་ཁུས་བསྐུར་བའི་འཕྲིན་གྱི་ནང་། ཁོང་གིས་གྲོང་ཁྱེར་ན་སྔོན་མའི་གཞིས་ཀ་དང་འདྲ་བའི་ཁང་བ་ཆེན་པོ་གཉིས་ཡོད་པ་དང་། ད་དུང་ཁ་པར་དང་གློག་བརྙན། རླངས་འཁོར། ཞབས་བྲོ་ཁང་སོགས་ཁོ་མོས་རྒྱུས་མངའ་མེད་པའི་མིང་ཚིག་གསར་བ་མང་བོ་ཞིག་གནང་། ཁོ་མོའི་བསམ་པར་དེ་དག་ནི་ཆར་རྗེས་ཀྱི་རྩྭ་ཐང་སྟེང་གི་འཇའ་ཚོན་ལྟར་ཡིད་དུ་འོང་བའི་དངོས་པོ་ཤ་སྟག་ཏུ་ངོས་འཛིན། དེ་བས་འཕྲིན་ནང་ཁོ་མོའི་སེམས་ལ་གཡོ་འགུལ་ཐེབས་པ་ནི། རྗེས་སུ་ཚ་མོ་གྲོང་ཁྱེར་ནང་ལས་ཀར་ཡོང་ཆོག་པར་བརྗོད། དེ་ནི་ཁོ་མོ་མཚན་མོ་གཉིད་ཐབས་བཅག་ནས་འཆར་སྣང་སྣ་ཚོགས་ལ་འཇུག་པའི་དོན་ཡིན། ཨ་མ་དང་ཨ་ཞེའི་གདོང་ལས་དགའ་སྤྲོའི་འཛུམ་མདངས་འཕྱུར་ཞིང་། ལྕང་མོ་གཉིས་ཀྱིས་ཁོ་མོ་ལ་ཡིད་སྨོན་གྱི་མིག་མདངས་ཤིག་འཕེན། ཨ་ཕ་ནི་རྣ་མཆོག་གཉིས་ཐེར་ཐེར་བྱས་ནས་ཁོང་ལ་དགོས་པའི་དོན་དེ་ཉན། འཕྲིན་ཡིག་ཀློག་ཚར་བ་དང་། ཁོང་གི་གདོང་ནག་རོག་གེར་གནས། འཕྲིན་ཡིག་ཀློག་མཁན་གྱི་བན་ཆུང་དེས་ལག་ཏུ་འཕྲིན་ཡིག་བཟུང་ཞིང་། མིག་གཉིས་ཅེར་རེར་ཨ་ཕའི་གདོང་ལ་བལྟས། ཁོས་འཕྲིན་ཡིག་ཀློག་པ་དེས་སྦྱིན་བདག་ལ་སྤྲོ་སྣང་སྦྱིན་མ་ཐུབ་པས། སེམས་པ་ཅུང་ཟད་ཕམ་པར་གྱུར། ཨ་ཕའི་མིག་གཉིས་འཕྲིན་ཡིག་གི་ཤོག་བུ་དེ་ལ་བསྡུར་ཞིང་། གདོང་ལས་མི་འདོད་པའི་གཉེར་རིས་གཅིག་ཏུ་འདུས། ཁོང་གི་ལག་པ་ཆེན་པོ་དེས་བན་ཆུང་གི་ལག་ནང་གི་འཕྲིན་ཡིག་གི་ཤོག་བུ་དེ་འཕྲོག་ནས་པར་རྩར་བཏང་སྟེ་ཐབ་ནང་འབུད་ཅིང་། སྐད་ཤུགས་ཆེན་པོས། འཕྲིན་ནང་ང་ཚོའི་སྐུ་གཉེན་གྱི་སྐོར་ཚིག་གཅིག་ཀྱང་མེད་པ་གང་ཡིན་ནམ། སྐུ་གཉེན་ད་དུང་ཕྱིར་མ་ཡོང་ཚེ། མུ་གེ་དང་བར་ཆད་བྱུང་ན་ང་ཚོས་གང་ལ་སྐྱབས་བཅོལ་དགོས། ཨ་ཕའི་ཁྲོ་བའི་སྐད་གདངས་ཀྱི་ཁྲོད་སྐྱོ་སྣང་ཞིག་ངང་ངམ་ཤུགས་ཀྱིས་གནང་། ཨ་ཕས་མགོ་བོ་གཡུག་གཡུག་དང་དབུགས་རིང་དབང་མེད་འབྱིན། ཐབ་ནང་ཨ་ཁུས་བསྒྲེངས་པའི་འཕྲིན་ཡིག་གི་ཤོག་བུ་མེ་རུ་མཆེད་དེ་དམར་ལྷམ་ལྷམ་བྱེད། ཁོ་མོའི་ཁྲོ་བའི་གདོང་ལ་སྐྱོ་ཉམས་འཕྱུར་བའི་ཨ་ཕ་ལ་གདུང་སེམས་ཤིག་དབང་མེད་དུ་སྐྱེས། གཞིས་ཀའི་ཉི་འོད་ལྷམ་ལྷམ་འཚེར་བའི་འོག་ཨ་ཞེ་རྒན་མོས་སྦྲ་གུར་གྱི་འགྲམ་དུ་བསྡད་དེ། མིག་ཟུང་གདངས་མ་ཙམ་གྱིས་ལག་གི་མ་ཎི་བསྐོར་ནས་ཁ་ཏོན་བྱེད། འཁྲིས་ཀྱི་འདོག་ཁྱི་ནག་པོ་དེས་ལུག་གི་འབའ་སྒྲ་དང་རྒྱང་རིང་གི་ཀི་སྒྲ་ཐོས་པ་དང་བར་མེད་དུ་ཟུག་བཞིན་ཡོད། ཁོ་མོས་རྒྱང་རིང་གི་ཀི་སྒྲ་དེ་ཐོས་པ་དང་། རང་གི་ཨ་ཕ་འབྲི་གཡག་དག་དེད་ནས་ཕྱིར་འཁོར་བཞིན་ཡོད་པ་རྟོགས། ཨ་ཕའི་ནག་ཡོག་ཡོག་གི་གཟུགས་བརྙན་དེ་རིམ་བཞིན་ཇེ་ཆེར་སོང་ཞིང་། ཁོང་གི་རྗེས་ན་སེང་ཕྲུག་དང་དོམ་ནག་གཉིས་མཇུག་མ་དྲིལ་དྲིལ་ངང་སྙེག་པ་དང་། སྐབས་རེ་རྒྱང་རིང་ལ་བལྟས་ནས་ཟུག་བཞིན་ཡོད་པས། དེ་གཉིས་ནི་ཨ་ཕའི་ཁ་ཞེ་གཉིས་མེད་ཀྱི་འཐབ་གྲོགས་སམ། རྗེས་འབྲང་སྐུ་སྲུང་བ་གཉིས་དང་གཉིས་སུ་མེད། དེ་རིང་སླར་བདེ་རབ་ཚང་དང་འཁོན་རྩོད་བྱུང་། ཨ་ཕས་དབུགས་ལྷེམ་ལྷེམ་གྱི་ངང་ལུས་པགས་ཀྱི་གདན་སྟེང་ཉལ་ཞིང་། སེང་ཕྲུག་དང་དོམ་ནག་གཉིས་མཇུག་མ་དྲིལ་དྲིལ་ངང་ཨ་ཕའི་འཁྲིས་སུ་ཉལ། སྐབས་དེར་ཁོ་ཚོ་གསུམ་ནི་དམག་ས་ལས་ཕྱིར་ཤོར་བའི་དམག་སྡེ་ཞིག་དང་། ཨ་ཕ་ནི་རྨས་སྐྱོན་ཕོག་པའི་དམག་དཔོན་ཞིག་དང་མཚུངས། ཨ་ཕའི་རྣག་ཁྲག་འཚོས་པའི་མཁུར་ཚོས་སྟེང་གི་རྨ་ཤུལ་ཆེན་པོ་དེ་ལས་ཕོ་རྒོད་ཀྱི་རྫིག་ཉམས་ཤིག་མངོན། ཨ་མས་ག་ལེར་ཨ་ཕའི་མཁུར་ཚོས་སྟེང་གི་རྨ་ཁ་དེ་ཆུ་གཙང་ཞིག་གིས་ཕྱིས། ཨ་ཚ་ཚ། ཨ་ཕས་ཤེད་ཤུགས་ཆེ་བའི་ལག་པ་ཆེན་པོ་དེས་ཨ་མ་ཕར་འབུད་པ་དང་། ཨ་མ་ཐབ་ཀའི་ཕར་ངོས་ཀྱི་ར་པགས་ཀྱི་གདན་སྟེང་འགྱེལ། འོན་ཀྱང་ཨ་མས་གོམ་འགྲོས་འཇགས་པ་ལྟར་སླར་ཁ་ཁུ་སིམ་མེར་ཡར་ལངས་ནས་ཆུ་སྣོད་ནང་གི་ཆུ་དེ་ཕྱིར་བཤོལ། ཐབ་ཀའི་སྟེང་གི་ཤ་རྡོག་རྫིས་བརྒྱབ་པའི་ཟངས་སྣོད་དེའི་ནང་ནས་ཤ་ཁུ་ལྷོག་ལྷོག་ཏུ་ཁོལ། སྦྲ་གུར་ཡོངས་སུ་ཚགས་ཤའི་དྲི་ཞིམ་གྱིས་ཡོངས་སུ་ཁེངས། སེང་ཕྲུག་དང་དོམ་ནག་གཉིས་ཀྱིས་མཇུག་མ་དྲིལ་དྲིལ་ངང་ཨ་ཕའི་གདོང་ལ་ལྟ་ཞིང་། ཧ་ལམ་རྒྱལ་ཁའི་དཔའ་རྟགས་གནང་རྒྱུར་སྒུག་པ་ལྟར་སྣང་། ཨ་མས་ཧ་ཡང་ཆུང་ཆུང་ཞིག་གི་ནང་ཤ་ཁུ་བླུགས་རྗེས། དེའི་སྟེང་རྩམ་ཕྱེ་ཕྲན་ཙམ་གཏོར་ནས་སེང་ཕྲུག་དང་དོམ་ནག་གི་མདུན་དུ་བཞག། ཤ་རྡོག་རྣམས་རྣག་ཁྲག་གིས་འཚོས་པའི་སློ་མ་ཞིག་གི་ནང་བླུགས་ཏེ་ཨ་ཕའི་མདུན་དུ་བསྐྱལ། སེང་ཕྲུག་དོམ་ནག་གཉིས་ཀྱིས་རྩམ་ཕྱེ་བླུགས་པའི་ཤ་ཁུ་ལ་ གྲིབ་མ་སྣོལ་ཙམ་སྣོལ་ཙམ་བྱས་རྗེས། དེ་ལ་ཡིད་མ་ཚིམ་པ་ལྟར་མིག་གཉིས་སློབ་མའི་ནང་གི་ཤར་ལྡོག་ལ་ཅེར། ཨ་ཕས་ཁོ་གཉིས་ཀྱི་སེམས་དོན་ཤེས་པ་ལྟར་ཤར་ལྡོག་ཆེན་པོ་རེ་བྱིན། ཨ་མ་ཐབ་ཀའི་འཁྲིས་སུ་ཨ་ཕའི་བཀའ་ལ་སྒུག་པ་ལྟར་ཁ་ཁུ་སིམ་མེར་གནས། སྒྲོལ་མ་དང་ལྕུང་མོ་གཉིས་ཀྱིས་སྦྲའི་ཕྱི་ནས་ཁྲོ་ཞིང་གཏུམ་པར་གྱུར་བའི་ཨ་ཕ་ལ་ལྟ་བཞིན། ཨ་ཕས་ཨ་མའི་བག་འཁུམ་དུ་འགྱུར་བའི་ཉམས་ལ་བལྟས་ནས། མཁའ་འགྲོ། ཁྱོད་ཚིག་པ་མ་ཟ། གལ་ཏེ་ཁྱེད་རང་གིས་ང་ལ་བུ་ཞིག་བཙས་ཡོད་ཚེ། ང་ཚོ་ཕམ་ཁ་དེ་འདྲ་འཁྱེར་དགོས་མེད། ད་རེས་བུ་ཞིག་བཙའ་ཐུབ་ན་འགྲིག་པ་རེད། ཅེས་མིག་གཉིས་མཁའ་འགྲོའི་གྲོད་ཁོག་ལ་ཅེར། ཨ་ཕའི་མིག་ཟུང་དེའི་ཁྲོད་ནས་རེ་བའི་འོད་མདངས་ཤིག་འཚེར། མཁའ་འགྲོས་རང་གི་ལྕང་ལོ་མདུན་དུ་བཤིངས་ནས་བྱིལ་བྱིལ་བྱེད་བཞིན་མགོ་བོ་དེ་བཏེགས་ནས། ཨ་ཕས་སླར་མིག་གཉིས་སྦྲ་གུར་ཕྱི་ནས་ཅེར་རེ་ཁོ་ལ་ལྟ་བའི་ཕྲུ་གུ་ཚོ་མཐོང་བ་དང་། ཡ། ཨ་ཕའི་གཅེས་ཕྲུག་ཚོ་ཡར་ཤོག་ཨ་ཕས་ཁྱེད་ཚོ་ཤ་སྟེར་ཆོག་ལོ་ན་ཆུང་བའི་ལྕུང་མོ་གཉིས་ཀྱིས་མིག་གཉིས་ཨ་ཕ་ལ་ལྟ་བཞིན་ག་ལེར་སྦྲའི་ནང་དུ་འཛུལ་ནས་ཨ་མའི་གམ་དུ་བསྡད། སྒྲོལ་མ་ནི་སྔར་བཞིན་སྦྲའི་ཕྱི་རོལ་ནས་ཨ་ཕ་ལ་ལྟ་བཞིན། གལ་ཏེ་ང་རང་སྐྱེས་པ་ཞིག་ཡིན་ན་ཨ་ཕ་ཁོང་ལ་ལག་རོགས་ཡག་པོ་ཞིག་ཡོང་ཐུབ། ཁོ་མོའི་སྐྲ་ལོའི་རྩེ་མོ་ནས་འཇུས་ཏེ་རྩེ་བཞིན་རང་གིས་རང་ལ་ཚིག་ཟ་བྱེད། སྒྲོལ་མ་ཁྱོད་ཡར་ཤོག་ཨ་ཕས་ཁྱེད་ལ་སེམས་འཛིན་མི་བྱེད། ཨ་ཕས་དེ་ལྟར་བརྗོད་པ་དང་། ཁོ་མོས་མིག་གཉིས་ཀེམ་ཀེམ་གྱི་ངང་ཨ་ཕར་བལྟས། ཨ་ཕའི་གཅེས་ཕྲུག་མ་ཁྱོད་གལ་ཏེ་བུ་ཞིག་ཡིན་ན། ད་ཆ་ཨ་ཕའི་ལག་རོགས་སྟག་ཤར་ཞིག་ཏུ་འཚར་ལོངས་བྱུང་ཡོད། ང་ཚོ་གཡང་སྐྱབས་ཚང་སྔར་ནས་ད་བར་མི་གཞན་པའི་འོག་ཏུ་མགོ་བོ་སྒུར་མ་མྱོང་། ཡིན་ན་དེ་རིང་ཕམ་ཁ་ཉོ་དགོས་བྱུང་། དུ་ནག་གིས་འཚོས་པའི་མྱི་རྒྱུད་ཀྱི་གཞི་སྟེང་དང་། སྣུམ་བཞུའི་འོད་སྣང་དམར་ལམ་ལམ་ངང་འཚེར་བའི་འོག་ཨ་ཕའི་དྲི་ཡི་ད་དུང་དཀར་ཞིང་། གསེར་འབྲུག་ཁ་སྤྲོད་ཀྱི་སྐོར་རིས་དང་། གཡུ་དང་ཕྲ་མེན་གྱིས་བརྒྱན་པའི་གྲི་ཤུབས་དེའི་ནང་ནས་དཔའ་དམ་ཞིག་བྱུང་བ་དང་། གཞུ་བུད་ཕོག་པ་ལས་དཔའ་དམ་སྟེང་ནས་འོད་ཞགས་འཁྱུག་ཨ་ཕའི་དཔའ་དམ་གོང་ལ་འཕྱར་ཏེ་འཛིན་མས་དཔའ་དམ་གྱི་ངོས་ལ་རེག་ཅིང་། ཞེན་ཆགས་དང་སྤོབས་སེམས་ཀྱི་མིག་མདངས་ཀྱིས་ཡང་ཡང་ལྟ་བ་དང་། ཧ་ལམ་ཁོང་དཔའ་དམ་དང་འབྲེལ་བའི་གནའ་གཏམ་རིང་མོ་ཞིག་གི་ནང་ཚུད། སྦྲའི་ནང་དམར་ལྷམ་ལྷམ་གྱི་གཞུ་འོད་འཕྲོ་ཞིང་། ཁ་ཁུ་སིམ་མེར་གནས་པ་དང་། རྒྱང་རིང་ནས་ཕ་ཁྱི་གཞུ་སྒྲ་དེ་ཤང་ཤང་ངང་རྣ་ལམ་དུ་གྲགས་ཡོང་ཞིང་། དེ་ནི་ཁོ་ཚོར་དཔའ་དམ་གྱི་སྔར་སོང་ལོ་རྒྱུས་ཤིག་འཆད་པ་དང་འདྲ་ཞིང་། དུས་ཀྱི་རྒྱུན་དང་འགྲོགས་ནས་ཁོ་ཚོ་མ་འོངས་པའི་ཕྱོགས་སུ་ཁྲིད་བཞིན་ཡོད།